ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་ཊི་བེ་ཊན་ཚེ་རིང་ཡིན་ལབ། རྩེད་མོ་ལས། ཨོ་ཀེ། ད་རྒྱུན་རིང་པོ་ཅིག་ར། ཉི་མ་8་དང་ཚར་སུ་འགྲོ་ཤི་ར། ད་ཉི་མ་9་མ་ཟིན་སི་ར། ང་བི་ལོག་འགྲོ་དང་ལའིབ་འགྲོ་འདི་འདྲའི་ཁ་གང་ཅིག་འགྲོ་ཡས་དང་བཟོ་ཡས་རག་མ་སོང་། ཨ་ནི་ཚང་མ་ལོ་ལ་དགོངས་དག་འདི་ངའི་ཨ་མ་ལགས་རེད་ལབ་ཅག་མོ་ས་སྐབས་སུ་ལ་ཡ། ཨོ་ཀེ། ད་དེ་རིང་ང་ག་དྲན་སི་ལབ་ན། ཁ་སང་ནས་ཨིན་སི་ཊ་གྷ་རམ་ནང་ལ་ཡི་དྲི་བ་ཁ་ཤས་ཅིག་དྲིས་ཡིན། དྲི་བ་དྲིས་ལན་འགྲོ་ཡོད། ཨ་ནི་མི་མང་མང་ཅིག་གིས་ད་དྲི་བ་མང་པོ་ཅིག་དྲིས་ཡ་བྱས། ཨ་ནི་འོ་དེ་མཉམ་དུ་ངས་ལན་མང་པོ་ཅིག་སྤྲད་དགོས་བསམ་ཚེ་ར། ས་ཆ་ཁ་ཤས་ལ་བི་ལོག་ཁ་ཤས་ཅིག་ང་ལྷག་སྡོད་ཁ་སང་ནས་བཟོས་ར་ད། འདི་དཀྱིལ་མ་ནས་ར་མི་ཁ་ཤས་ཅིག་བསམ་སྡོད་ཀྱི་ད། ཊི་བེ་ཊན་ཚེ་རིང་འདི་ག་དུས་བཟོས་ཡ་ན། མི་ཁ་ཤས་འདི་ག་དུས་བཟོས་ཡ་ན་ལབ་ཅིག་འོ་དེ་སྒུག་བསྡད་མཁན་ཚང་མ་ལོ་ལ་ར། དང་ཤོས་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་བརྗེད་ཡུན་རིང་། ཨ་ནི་ད་ངས་ར། གལ་སྲིད་ཁྱོད་རང་ཚོ་དྲན་པ་ཡོད་ན་ར། ང་རང་ཚོ་གི་སྔས་མ། ཨོ། ད་ས་ད་ཅི་ནི་བི་ལོག་ཚར་གསུམ་བཟོས་ཚར་ཡིན་ར། དེ་བི་ཌིའོ་དེ་བཟོས་ཚེ་ཨེ་འདྲས་བྱས་པ་ད་ར། སྐར་ཆ་ཁ་ཅིག་ངས་ཁ་སང་ནས་ལག་པ་ཨེ་འདྲས་སའིན་འགྲོ་བཞག་ཡོད་ར། ལག་པ་ཨེ་འདྲས་བྱས་པ་ད་འདི་བརླག་འགྲོ་ཡ་ཅོ། ཚར་གསུམ་བི་ལོག་འདི་ཕྱིན་ད། Oh my God། ད་ང་རང་ཚོ་ད་དགོངས་དག་ང་རང་ཚོ་མི་མང་འདི་ཚོ་ད་ཟླ་བ་3་སྔོན་ལ་ང་རང་ཚོ་གི་ད་ཌོ་ནེ་ཤན་བསྡུས། ཨ་ནི་བསྟན་འཛིན་མེ་ཏོག་ཡ། བེ་བི་མེ་ཏོག་བེ་བི་མེ་ཏོག་ལ་ང་ཚོ་གི་ད་ཕྱག་དངུལ་མང་པོ་ཅིག་བསྐུར་ཡོད་རེད། ག་བ་ག་ས་ལུང་པ་ད་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ག་བ་ག་ས་ནས་མོ་ལ་ད་རོགས་པ་ཆུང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 ་བྱས་ཡོད་ར། ཚང་མ་འདི་ནང་བཞིན་ང་ཚོ་པེ་རི་སི་ནས་བྱས་ཡོད་ར། འདི་ནས་ཁ་ཤས་ཅིག་ར་ང་བེད་ཁོ་རང་། ད་ཁོང་ཚོ་ག་ཅིག་མིང་དང་ཁོང་ཚོ་གི་ཨེ་འདྲའི་པེ་ཤ་སྤྲད་སོང་ལབ་ཡ་ཅིག་འོ་དེ་ལབ་ཡ་དྲན་པ་བྱས་ཤིག་སོ་ད་དེ་ར། ཨ་ནི་པེ་ཤ་དེ་ཁ་སང་བསྐུར་ཚར་ཡིན་ར། དེ་སྔོན་ཉི་མ་ཁ་ཤས་སྔོན་ལ་ར་བསྐུར་ཚར་ཡིན། བི་ལོག་བཟོ་ཡ་རག་མ་སོང་། ག་རེ་བྱས་ན་ན་བེད་ཁོ་ར་བི་ཟི་ཆགས་སོང་དགོངས་དག་འདི་ནང་ལ་པེ་ཤ་སྤྲད་མཁན་ད་པེ་རི་སི་ནས་ར། པད་མ་མཁའ་འགྲོ་ལབ་མཁན་ཅིག་འདུག་ར། འོ་དེ་ཡུ་རོ་50་ཅིག་སྤྲད་ཤག་ཨ་ནི་འོད་ཟེར་དང་ཆོས་སྒྲོན་ལབ་མཁན་ཅིག་འདུག་ར། འོ་དེ་སྒོར་མོ་50་སྤྲད་ཤག་ཨ་ནི་བདེ་ཆེན་གྱིས་སྒོར་མོ་20་སྤྲད་ཤག་ཨ་ནི་ཀརྨ་རབ་གསལ་ཕེ་མི་ལི་གིས་སྒོར་མོ་30་ཅིག་སྤྲད་ཤག་ར། འདི་ནི་སུད་སི་ནས་ཨ་ཅག་ཅིག་ང་ལ་འབྲེལ་བ་བྱས་སོང་ར། ཨ་ནི་འོ་དེ་ཡུ་རོ་100་ཅིག་བསྐུར་སོང་། འདི་ནི་བཀྲ་དབྱངས་བིར་ངའི་རོགས་པ་ད་ལྟ་ཟ་ཁང་བདག་པོ་ཡ་ཊི་བེཊ་ཀི་ཅན་མོ་གིས་ཡུ་རོ་50་ཅིག་སྤྲད་སོང་ར། ང་བེད་ཁོ་ར་དྲན་པ་བརྗེད་ཤག་འདི་ག་ལ་ང་རང་ཐོག་ནས་ཡུ་རོ་50་ཅིག་བསྐུར་རེད་ར། ཊོ་ཊལ་ངེད་ཀྱིས་100 200 350 350་བསྐུར་ཡིན་པ། ཨ་ནི་མཉམ་དུ་བི་ཌིའོ་བི་བཞག་དགོས་ར། ཨ་ནི་བསྟན་འཛིན་མེ་ཏོག་གི་པཱ་ལགས་ཀྱིས་ཨ་ནི་མེ་ཏོག་ག་ཅིག་བི་ཌིའོ་དང་ཨ་ནི་ཅོ་ཅོ་ཁོ་རང་ག་ཅིག་སི་ཅུ་ཨེ་ཤན་འདི་འདི་ཅིག་བཤད་ཤག་ར། ད་ད་ལྟ་འགྲོ་འོས་ཅིག་ན་ད་གནམ་གཤིས་གྲང་འགྲོ་འགྲོ་ཚ་འགྲོ་འགྲོ་ཅོག་ཙོག་ཅིག་ད་གནམ་གཤིས་གྲང་འགྲོ་འགྲོ་ན་སྤུ་གུ་ལ་ཆམ་པ་རྒྱག་ད་ཨེ་འདྲ་ནད་ཡམས་ལབ་དགོས་ར། ནད་ཡམས་འདྲ་བོ་ཅིག་སླེབས་འདུག་ད་ད་འོ་དེ་ཏིས་ཏིས་ན་ཡོད་ས་རེད། བཊ་སྤུ་གུ་ཆེད་དུ་ལྡི་ལི་ལ་བསྡད་ཡོད་ལབ་ས་ར། ཨ་ནི་ཁོ་རང་ཚོ་འདི་ཅོ་ད། ཉི་མ་ཁ་ཤས་རྗེས་ནས་གཅིག་བྱས་ན་ཌོག་ཊར་ལ་སྐད་ཆ་ཚང་མ་བྱུང་ཚར། ཨ་ནི་ཁོ་རང་ཚོ་ཕར་བཏང་དགོས་འདུག་ག་རེ་བྱེད་དགོས་འདུག་ཨ་ནི་ཁོ་རང་ཚོ་སི་ཅུ་ཨེ་ཤན་ཅིག་ཆགས་ཀྱི་ར། ཨ་ནི་འོ་དེ་འགྲེལ་བཤད་རྒྱག་དགོས་ལབ་ཟེར་ར། ད་ངའི་ཐོག་ནས་གང་དྲག་དྲག་ཅིག་ག་བ་ག་ས་ནས་པེ་ཤ་བསྡུས་ནས་ད་སྤྲད་ཡོད། འདི་སྔོན་ལ་ཡི་སྤྲད་ཡོད་རེད། ད་ལྟ་ཡི་སྤྲད་ཡོད་ར། ཁ་ཅིག་ན་ན་སྤུ་གུ་གི་སར་ཇི་རི་དེ་ཉེན་ཁ་ཚ་བོ་རེད། སྤུ་གུ་དཔེ་ད་སེན་སི་ཊིབ་འདྲ་བོ་ཆགས་བསྡད་ཡོད་ར། ཨ་ནི་འོ་དེ་གི་སྨན་ཁང་ལ་ད་ཊརན་ཨོ་ཝར་འགྲོ་བསྡད་དགོས་ཡོད་པ་བྱེད་ར། སོ་སོ་སོ་ཨན་ཌར་སི་ཊེན་ཌིང་ར། ཨ་ནི་བི་ཌིའོ་ཨེ་འདྲ་ཅིག་བསྐུར་སོང་། ད་ངས་སྟོན་དགོས་ར། བཀྲ་ཤིས་བདེ་ལེགས། ང་ཀརྨ་འཇམ་དབྱངས་ཡིན། འདི་ངའི་བུ་མོ་བསྟན་འཛིན་མེ་ཏོག་རེད། ད་ད་ལྟ་གཤག་བཅོས་གཏོང་ནས་ཟླ་བ་3་དང་ལྷག་ཙམ་འགྲོ་བཞག་གི་རེད། ད་ད་ལྟ་ཆ་ནས་བུ་མོ་གནས་སྟངས་ཏོག་ཙམ་ཡར་འགྲོ་གི་བཟོ་འདྲ་འདུག་དེ་ཡིན་པས་ནས་ཐོན་ཐོག་ཅིག་གློ་ཡང་སེ་ཡང་སེ་རྒྱག་བསྡད་ཡ་འདྲ་བོ་དང་དེ་འདྲའི་དཀའ་ངལ་ཆུང་ཙག་ཆུང་ཙག་འདྲ་བོ་འཕྲད་བསྡད་ཀྱི་འདུག་ད་ད་ལྟ་ཨེམ་ཆི་ལགས་ཀྱིས་ཟེར་ཡ་ལ་ཟླ་བ་3་གྱི་རྗེས་ལ་ཡང་བསྐྱར་སྨན་ཁང་ནང་ལོགས་ལ་ཡང་ལྟ་དཔྱད་བྱེད་ག་ཤོག་ཟེར་ལབ་ཡོད་རེད། ད་ད་ལྟ་ཉི་མ་ཁ་ཤས་ཤིག་གི་ནང་ལོགས་ལ་ཡང་ཕ་གི་སྨན་ཁང་ནང་འགྲོ་ནས་ཡང་བསྐྱར་འགོ་ནས་ལྟ་དཔྱད་ཅིག་བྱེད་ཡ་གི་དེ་འཆར་གཞི་བསྒྲིགས་བསྡད་ཡོད། ད་ལྟ་ཁ་སང་སྔོན་ལ་ཡང་ཨ་ཅག་ད་དེ་ཡུ་རོབ་ནས་ཨ་ཅག་ལགས་ཅིག་གིས་ཞལ་འདེབས་ཅིག་ང་ལ་དེ་ནས་བསྐུར་སོང་། ཨ་ནི་ཁ་སང་རང་ང་ལ་འབྱོར་སོང་ལབ་དགོས་ར། ང་རང་ཨེ་ཁང་ནང་ལོགས་ལ་སླེབས་སོང་། ད་དེ་གི་ནང་ལོགས་ལ་ཡང་ཨ་ནི་ཨ་ཅག་ལགས་ཀྱིས་མིང་ཅིག་བཀོད་ཤག་དེ་གི་ནང་ལོགས་ལ་ཡང་ཨ་ནི་པད་མ་མཁའ་འགྲོ་ལགས་ནས་སྒོར་མོ་50། ཡུ་སྒོར་50། ཨ་ནི་འོད་ཟེར་ཆོས་སྒྲོན་ལགས་ནས་ཡུ་སྒོར་50། ཨ་ནི་བདེ་ཆེན་ལགས་ནས་ཡུ་སྒོར་20། ཀརྨ་རབ་གསལ་ནང་མི་ནས་སྒོར་མོ་30། ཨ་ནི་སུད་སི་ནས་སྒོར་མོ་100་ཞིག་འདུག་ཡུ་སྒོར་100་རོ། ད་ཏེ་ཡང་ཟེར་དགོས་ས་རེད། ཏེ་ཡང་བི་རི་ནས་ཡུ་སྒོར་50། འོ་དེ་འདྲས་ཅིག་ཁྱོན་བསྡོམས་ནས་ང་ལ་རྒྱ་གར་སྒོར་མོ་ནང་ཚུར་བསྒྱུར་དུས་ཙམ་པ་ལ་36200། གཅིག་ཅིག་ཨ་ནི་ང་རང་ཨེ་ཀའུན་ཊི་ནང་ལོགས་ལ་སླེབས་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དམིགས་བསལ་ཨ་ཅག་ལགས་ཁྱེད་རང་གིས་རོགས་པ་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་ཚོ་གིས་རོགས་པ་བྱས་པ་ནང་བཞིན་ལ་ངའི་བུ་མོ་གི་སྲོག་ཨ་ནི་ཐར་སོང་ལབ་དགོས་ར། ང་རང་བུ་མོ་སྲོག་བསྐྱབས་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁ་དྲོ་ཚེ་རིང་། ཚང་མ་ནད་མེད། ཐུགས་རྗེ་ཆེ། དེ་ངས་འགྲེལ་བཤད་རྒྱག་དགོས་ར། དེའི་རྗེས་ནས་ར། འདི་ན་བླུགས་བཞག་དགོས་མ་རེད། ཡ། ད་ཨ་ནི། ད་བེ་བི་མེ་ཏོག་ག་ཅིག་རྫོགས་པ་བྱེད་ར། གལ་སྲིད་ཁྱོད་རང་ཚོ་པེ་ཤ་འདྲ་བོ་བཏང་འདོད་ཡོད་ན་ཨ་ནི་ཁྱོད་རང་ཚོ་སའིཊ་ལ་བཏང་ན་ཡང་འགྲིག་གི་རེད། གལ་སྲིད་ཁྱོད་རང་ཚོ་བཏང་འདོད་འདྲ་བོ་ཡོད་ན་ཁྱོད་རང་ཚོ་ཡང་ཁྱོད་རང་ཚོ་འདོད་པ་རེད་ད་ལོ། བཏང་མ་བཏང་བཏང་འདོད་འདྲ་བོ་ཡོད་ན་ཨ་ནི་པི་ལིས་ཨ་ནི་ཡང་མིན་ན་ཨིན་སི་ཊ་གྷ་རམ་ལ་ང་ལ་འབྲེལ་བ་བྱེད་རོགས་གྱིས་ར། ངའི་ནམ་བར་ད་མང་ཆེ་མི་དེ་ཚོ་ངས་ཀྱི་ནམ་བར་ཤེར་བྱེད་ཀྱི་མེད་ར། ཁ་ཅིག་ངའི་ནམ་བར་ཤེར་བྱེད་མི་དགོས་ལབ་གོ་ར། སུ་བྱེད་ན་ངས་བྱ་ཡི་གོ་ར་མེད་ཨ་ལ་བྱས་ཙང་ལེ། ཨོ་ཁེ། ད་ཁྱོད་ཚོ་ག་བྱས་རེད། གལ་སྲིད་ཁྱོད་རང་ཚོ་བཏང་འདོད་འདྲ་བོ་ཡོད་ན་ང་ལ་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་འགྲིག་གི་རེད། བྱས་ན་འགྲིག་གི་རེད། ཨ་ནི་ངས་དེ་ནི་ཁྱོད་རང་ཚོ་ལ་འདི་བལྟས་ཆོག་པ་བྱེད་ར། ཨའི་ཌི་དང་ད་ག་རེ་མིང་དང་ག་ལབ་ཀྱི་རེད། བེང་ཨེ་ཀའུན་ཊི་ནམ་བར་དེ་ཚོ་ར། ཨོ་ཁེ། ཨ་ནི་སྐད་ཆ་ག་རེ་ཡོད། ཡེས། ཨ་ནི་དེ་ལ་ངས་ཡུ་ཊུབ་ཅིག་བཞག་གོ་ར། སྐལ་བཟང་ཕུན་ཚོགས་ཀྱི་ཡུ་ཊུབ་ཅིག་བཟོས་ཤག་ར། འདི་ནང་ལ་ས་འདི་ནི་རེད་ཤག་ང་ཚོ་མའི་སུར་སྔོན་མ་2020སྐབས་སུ་ང་ཚོ་ལོག་ཌའུན་ཆགས་ཚར། ལོག་ཌའུན་ཆགས་དུས་གོ་དུས་མི་འདི་ཚོ་བསྡད་ས་མེད་ཕྱིན་ཨ་ནི་ཁོ་རང་ཚོ་གི་ད་ཧོ་སི་ཊེལ་འདྲ་བོ་ཅིག་བཙུགས་ཡོད་ཟེར། འདི་ནི་མི་མང་སྤུ་གུ་དཔེ་མང་པོ་ད་གསར་པ་རྙིང་པ་ད་ནང་མེད་མཁན་སྨན་ཁང་སྡོད་མཁན་ན་ཚ་སྡོད་མཁན་རོ་ཕ་བྱས་ཚང་མ་ལ་ཁོ་ཚོ་རོགས་རམ་རོགས་པ་འདྲ་བོ་ཅིག་བྱས་ཤག་ར། ཨ་ནི་ཁོ་ཚོ་ལ་ད་ལྟ་ག་རེ་དགོས་འདུག་ལབ་ན། Donations། ཨ་ནི་གལ་སྲིད་ཁྱོད་རང་ཚོ་འདོད་པ་འདྲ་བོ་ཡོད་ན་འདི་ཝི་ལོག་འདི་གང་ཚ་ཡག་པོ་ཅིག་ལྟ་ར། སྐལ་བཟང་ཕུན་ཚོགས་ག་ཅིག་ར། འདི་ལྟ་འདི་ནི་འདི་ནང་ལ་འགྲེལ་བཤད་གང་ཚ་རྒྱག་འདུག་ད་ཡང་ངས་འདི་ནི་རྐུ་མ་རྒན་འདི་ན་བླུག་ད་ལབ་ན་ཡིན་ངས་བླུག་བཞག་ད་དེ་ཅིག་ངས་ལྟ་འོ་ར་ག་འདྲ་བྱེད་དགོས་འདུག་གལ་སྲིད་ངས་བླུག་ན་ཨ་ནི་ཁྱོད་རང་ཚོ་ལྟ་ཆོག་གལ་སྲིད་བླུག་མེད་ན་ཨ་ནི་ཁྱོད་རང་སྐལ་བཟང་ཕུན་ཚོགས་ཀྱི་ཝི་ལོག་འདི་ཡིན་གཅིག་མིན་གཅིག་ལྟ་ལོ། ཨོ་ཁེ། ད་འདི་ཆགས་ས་བ་ད་ཐར་ཌི་འདི་ག་རེད། སྐད་ཆ་ག་རེ་ལབ་ཡོད། ང་ག་ཅི་ནི་ར་འོ་དེ་དཔེ་དཀའ་ལས་འདུག་ཨོ་ཁེ། དེ་ག་རང་ཡིན་ཚར། ཨོ་ཁེ། ད་ཨ་ནི་ཁ་སང་ངེད་ཀྱིས་ད་ཨིན་སི་ཊ་གྷ་རམ་ལ་དྲི་བ་དྲིས་ལན་ལབ་ནས་བཞག་ཡིན་པ། དྲི་བ་དྲིས་ལན། དྲི་བ་དྲིས་ལན་ནང་ལ་ར་བརྒྱ་ཆ་ད་ག་ལ་འོར། ཀམ། ད་ག་ལ་ཡིར་ད་དྲི་བ་དྲིས་ལན་ལ་ར། རྐང་20མ་ཞིག་སླེབས་མེད་ན་20ནང་ནི་ར། ཕྱེད་ཀ་ལ་ད་20ནང་གི་ཕྱེད་ཀ་ལ་འོར་10ལ་འོར་ར། གང་ཚ་ཡིན་འདྲ་ཞིག་བློ་བཟང་22། གཅིག་གཅིག་མ་མ་བློ་བཟང་22། གཉིས་གཉིས་མ་མ་བློ་བཟང་22། གསུམ་གསུམ་མ་མ་བློ་བཟང་22། བཞི་བཞི་མ་མ། So that's why བློ་བཟང་22is too much in my དྲི་བ་དྲིས་ལན། ཨོ་ཁེ། འདི་ནང་ལ་དྲི་བ་ག་འདྲ་ག་འདྲ་དྲིས་ཤིག་ད། ཧོ་ཧོ། གང་གེ་གང་གེ་གང་གེ། Why do you leave བློ་བཟང་22alone ལ་ད་དྲི་བ་སྨྱོན་པ་རེད་ལ། I think she feel left out ལ་ཤ། What happened between you and Lobs ལ་ཤ་ར། ཨོ་ཁེ། འདི་ནི་ར། What really happened between you and བློ་བཟང་ཨ་ཅག་ལ་ཤ་ར། ད་དྲི་བ་ད་ཚང་མ་བློ་བཟང་རེད་ཤག་དེ་ནི་བློ་བཟང་འདི་བློ་བཟང་། Why do you love བློ་བཟང་? What happened between you and བློ་བཟང་? Why these days you are not seeing with བློ་བཟང་22? Why do you leave her? Oh my God. ཨི་ཏི་ཀ་མ་ཅིག་གོ་ཨ། ད་དུང་ད་ཁ་བ་དྲི་བ་ཅིག་དེ་ཡོད་འགྲོ་ཆེས། དེ་དུ། Is something happened with you guys ལ་ཤི་ར། What really happened between you and ཨ་ཅག་བློ་བཟང་ལ་ཤི་ར། ཚང་མ་གི་ཏིག་སྐོར་དེ་ཁ་བྲིས། ཨོ་ཁེ། ད་མང་ཆེ་གི་ཨེ་འདྲ་འདྲ་བོ་ཅིག་རེད། དྲི་བ་ཚང་མ་ད་ཕའིཊ་དང་བློ་བཟང་22ཝའི་གི་མོ་གཅིག་པུ་ལས་རེད་འགྲོ་མི་དེ། ཁྱོད་རང་གི་གར་ཅི་ནི་གཡུག་ཡིན་པས་འགྲོ་མི་དེ། ཨ་ནི། What really happened between you and བློ་བཟང་། རང་ཅག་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 དྲི་བ་ཚང་མ་རང་ཅག་རང་ཅག་འོ་ར་གཅིག་ཡན་དུ་གཅིག་དེ་དུ་གསུམ་གཅིག་གཅིག་གཉིས་བཞི། དེ་ངས་ཚང་མ་མཉམ་དུ་མ་བཞག་ར་འོ་དུ་ནུས་འགྲོ་ཤི། ཏིང་ཏོང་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 ། ཏིང་ཏོང་ཏིང་ཏོང་འདི་ཀྱི་མ་ལ་ནི་ཁྱབ་བསྒྲགས་རོ་ཆི་མི་ག་ཅི་ཕ་ལས་ཚུ་ལས་ཅི་ར། ཨ་ནི་འོ། གོ་རེ་དེ་ཤི་དྲི་བ་གཞན་པ་དེ་ཚོ་ཀློག་གི་མེད་ད་ལོ། གཞན་པ་དེ་something happened between you and བློ་བཟང་ལ་ཤི་ར། What did you think about བློ་བཟང་22video talking about you and her misunderstanding ལ་ཤི། Okay. གཅིག་གིས་ད་དྲི་བ་མང་ཆེ་འདྲ་རེད་ཅིག་ད་བློ་བཟང་དོན་གྲུབ་2་11་མ་མ་བློ་བཟང་དོན་གྲུབ་2་ཉི་མ་ད་དེ་བློ་བཟང་དོན་གྲུབ་2་ལབ་ཡ་ཅོ། ད་ངས་དྲི་བ་དེ་གི་ལན་སྤྲད་དགོས་ར། ད་མ་སྤྲད་ན་ནི། ད་ང་ཚོ་ཚང་མ་ཡུ་ཊུབ་པར་ར། མ་སྤྲད་ན་ནི་འགྲིག་གི་མི་འདུག་ད་སྤྲད་ན་ནི་སྤྲད་པའི་དཀའ་ངལ་ར། ད་ང་ག་རེ་འགྲོ་བསམ་སོང་ལབ་ན། བློ་བཟང་དོན་གྲུབ་2་ང་གཉིས་ཀྱི་བར་ལ་misunderstanding་ཟན་གོང་ཆགས་ན་རེད། misunderstanding་ཀི་ཅི་རི་ཆགས་ན་རེད། misunderstanding་ག་རེ་མུ་གོ་ག་རེ་ཆགས་ན་ངེད་ཀྱི་བློ་བཟང་དོན་གྲུབ་2་ལ་ག་རེ་ལབ་ཡོད་རེད། Don't take it on social media. Social media་ནང་ལ་ང་ཚོ་ཨེ་འདྲ་འཆམ་པའི་ལ་འཆམ་འདོད་མེད། ཅིག་ཁ་ཁ་ཚ་ན་ནི་དེ་ནི་ཁ་བཏང་དེ་ནི་ཁ་བཏང་བྱས་ན་སྙིང་རྗེ་མོ་དེ། སྙིང་རྗེ་མོ་མི་འདུག་ཨ། In future, in future་ལབ་ཡ་དེ་ཡ་བཙོག་པ་མཐོང་གི་རེད་ལབ་ནི་ངས་ཀྱི་མོ་ལ་སོ་ཤལ་མི་ཌི་ཡ་ལ་མ་ཁྱེར་ལབ། But पता नहीं बहन को क्या हो जाता है अचानक अचानक। ཡང་སོ་ཤལ་མི་ཌི་ཡ་བླུགས་ཤག་ཊི་བེ་ཊན་ཚེ་རིང་ཨན་ཕའི་བྲིས་ནས་ཅིག་བྲིས་འདུག་ར། ད་ཀོ་ན་ཁ་ཅིག་ལབ་ན་དེ་ག་རང་གི་ཉི་མ་ཁ་ཤས་སྔོན་ལ་ད་ཆུ་ཚོད་ཁ་ཤས་སྔོན་ལ་ང་ལའིབ་འགྲོ་འགྲོ་ངས་རྒན་འདི་ལབ་ཀྱི་མེད། ང་སོ་ཤལ་མི་ཌི་ཡ་ལ་དྲང་པོ་ཤོད་ར། ང་རང་ཚོ་misunderstanding་ག་རེ་མོ་ག་རེ་ཆགས་ཡོད་ན་ར། སོ་ཤལ་མི་ཌི་ཡ་ལ་འཁྱེར་དགོས་ཡ་རྒྱུ་མཚན་ཆགས་ཀྱི་མེད། སོ་མང་ཆེ་ཁ་ཤས་ཀྱི་མོ་གི་རོགས་པ། ད་གྲོགས་མོ་third class་ལབ་དགོས་ར། ད་འདི་ལ་ང་ཚོ་understanding་བྱེད་ར་ད་སོ་སོ་སོ་ར། ད་ངེད་ཀྱི་ལའིབ་འགྲོ་སྐོར་ངེད་ཀྱི་ལའིབ་ནང་ལ་མི་དེ་ཚོ་གི་བློ་བཟང་དོན་གྲུབ་2་ལ་སྡུག་རེ་སྡུག་ཚད་བྲིས་སྐོར། ངས་ཀློག་གི་མེད་ར་ཀོ་མེན་ཊི། Why? ཀོ་མེན་ཊི་ཀློག་ན་འདི་ལའིབ་ནང་ལ་སྐད་ཆ་འདི་བསྡད་ས་བཙོག་པ་འདི་བསྡད་ས་ངེད་ཀྱི་གཅིག་གི་S word་ཨེ་འདྲ་བྲིས་ཡོད་ན་ངེད་ཀྱི་S་འདི་ཀློག་ན་ངའི་ཁ་ནས་ཐོན་ས་ཚིག་འདི། ངའི་ཁ་ནས་ཚིག་འདི་ཐོན་ན་ལའིབ་ནང་ལ་བསྡད་སོང་བ། འོ་ཅིན་བཙོག་པ་བྲིས་མཁན་དེ་ཚོ་ངས་མིང་ཀློག་གི་མེད། ད་འདི་ཚོ་མོ་གི་གྲོགས་མོ་དངོས་གནས་ལབ་དགོས་རེད། རྫུན་མ་ལབ་དགོས་རེད། Third class། གྲོགས་མོ་ཁ་ཤས་ཅིག་ཡོད་རེད། ད་ཁྱོད་རང་ལ་མདུན་ལ་དཔེ་དགའ་མདོག་ཁ་ཅིག་ར། སེམས་གཏིང་ནས་མ་དགའ་ཅིག་ར། ཇེ་ལ་སི་རླུང་ངར་སྐད་ལབ་ཅོ། རོགས་པ་ལབ་ཅོ་སྐད། ཁ་སང་སློབ་ཊི་བེ་ཊན་ཚེ་རིང་ལའིབ་འགྲོ་སོང་ར། ང་ཚོས་ཁྱོད་མིང་ལ་ཀོ་མེན་ཊི་བྲིས་ར་ཀློག་གི་མི་འདུག་ལབ་ཅིག་མེ་འབར་རེ་ཅོ། ཕ་ཅོ་དེ་ཕ་ཅོ་དེ་མེ་འབར་རེ་ཅོ། ཁྱོད་ངའི་ཀོ་མེན་ཊི་ཀློག་གི་མི་འདུག་ལབ། གལ་སྲིད་ཨེ་འདྲ་བཙོག་པ་ཨེ་འདྲ་གི་ཀོ་མེན་ཊི་ཀློག་དགོས་ཡོད་ན། འཕྲོ་བརླག་རེད་བ་ཡ། ཆོ་གར་འདུག་ངེད་ཀྱི་ལན་སྟེར་བ་དང་གཅིག་པ་གཅིག་རྐྱང་ཆགས་ས་མི་ག་ཅིག་བཙོག་པ་དེ་འདྲ་ལབ་ནི་མ་རེད། རེད་མ་རེད། So that's why ང་མིང་མ་ཀློག་ན་ར་ཁྱེད་ཚོ་ཀོ་མེན་ཊི་བྲིས་དང་ད་ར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 ་སྡུག་ཅག་སྡུག་ཅག་བྲིས། ངས་ལན་མ་བརྒྱབ་ན་ར་I'm not interested. ངེད་ཀྱི་སོ་ཤལ་མི་ཌི་ཡ་ལ་ཁྱེད་གཉིས་འགྲོ་གི་མེད་རེད། དེ་ཚོ་རྩེ་ཡིན་ན་རེད། ག་རེ་དང་ག་རེ་རྩེ་འདྲ་བོ་ད་ང་ཚོ་མཉམ་དུ་ཤོར་ཁོ་ར་མེད་རེད། ད་མི་མང་ཆེ་གི་ལབ་ཤེས་ར། བློ་བཟང་དོན་གྲུབ་2་གཅིག་པོ་གཅིག་ལ་གཡུག་ནི་གར་བྱེད་གས། བློ་བཟང་དོན་གྲུབ། བློ་བཟང་དོན་གྲུབ་2་འདི་ལུང་པ་ལ་སླེབས་རེད། མོ་ར་ཆང་ངུ་བསྟེན་ནས་སླེབས་རེད། ང་ར་ཆང་ངུ་བསྟེན་ནས་སླེབས་རེད། ངའི་ཆང་ངུ་ནང་ལ་མོ་གི་200,000་སྤྲད་ཡོད་རེད། སྤྲད་མེད་རེད་བ། ངེད་ཀྱིས་མོ་ལ་གཡུག་རེད་འགྲོ་དང་མོ་གིས་ང་ལ་གཡུག་རེད་འགྲོ། ཨེ་འདྲ་ཚིག་འདི་ཚོ་ག་ནས་སླེབས་འོར་ད། ཁྱེད་རང་ཚོ་གི་མའིན་སེཊ་བྱས་ནས་བཞག་རོགས་བྱེད་ར། སྔོན་མ་འགྲོ་ད་ང་ལའིབ་ནང་མང་པོ་ལབ་ཀྱི་ཡོད། ད་འདི་ཚོ་སེབ་ཡག་པོ་ཆགས་ཀྱི་མི་འདུག་ཨ། ཡ་ཁོ་རང་ཚོ་མགོ་ཚོས་མི་འདུག་འདི་གི་མ་འཇོག་ལངས་འདི་བྱེད་དགོས་ར་འོ་བྱས་ནས། ད་འདི་ནང་ལ་ང་གང་ཚ་བཤད་བཞག་འོ་བསམ་ཟེར་ར། འདི་ལུང་པ་ལ་ར། སི་ཊར་ཊིང་སྐབས་སུ་ང་རང་ཚོ་ཕར་སི་ཊི་ཊའིམ་ང་བློ་བཟང་དོན་གྲུབ་སྔོན་མ་ནས་འཆམ་པོ་ཡོད་འདྲ་མེད། ཇསི་སོ་ཤལ་མི་ཌི་ཡ་ནང་བསྡད་ཀོ་རེད་ལབ་ནས་ཡུ་ཊུབ་པར་རེད་ལབ་ཡ་ཅོ་གཅིག་གིས་གཅིག་ལ་ངོ་ཤེས་ཀོ་རེད། རྒྱ་གར་འགྲོ་དུས་ཧའི་ཧ་ལོ་ཡོད་ར། འདི་ལུང་པ་སླེབས་ནི་འདི་རྣམ་རྒྱལ་གྱི་ནང་ར་ནི་མོ་དེ་ནང་ར་ད་འདི་ཏིས་ཛུམ་བསྟན་ནས་ལབ་འོ་ར། ཨོ་ཁེ། ད་མོ་འགྲོ་འོ་ཅིག་ན་བློ་བཟང་དོན་གྲུབ་2་འགྲོ་འོ་ཅིག་ན་ག་རེ། ཕར་སི་ཊི་ཊའིམ་ཨ་མ་ཆགས་རྒྱུར། ང་འགྲོ་བོ་བྱས་ན་ཨ་མ་ཚར་མང་པོ་ཆགས་ཚར་ད། ཚར་གཅིག་ཚར་ཚར་གཉིས་ཚར་ཨ་ནི་སྤུན་ཀྱག་གི་སྤུ་གུ་མང་པོ་བཏང་མྱོང་། ད་ཏིས་ཨེགས་པི་རི་ཡན་སི་ལབ་དགོས་ར། ད་མོ་ཙལ་ད་ང་དཔེ་ལོ་ཆེན་པོ་ར། ཨ་ནི་འོ་དེ་པ་བས་ཨ་ནི་ང་ག་རེ་ཨེགས་པི་རི་ཡན་སི་ཡོད་རྒྱུ། ཨ་ནི་མོ་གི་ཕར་སི་ཊི་ཊའིམ་སྤུ་གུ་སྐྱེ་དུས་ཁྱོད་ཚོ་སོ་ཤལ་མི་ཌི་ཡ་ལ་མོ་ག་ཅིག་ལྟ་དེ་འོ་ར། མཐོང་འདི་ར་སི་ཊོ་རི་བླུགས་འདི་འདུག་ཨ་ནི་གཅིག་ཆེ་སོ་གཉིས་ཆེ་སོ་ལབ་ད་ང་ཚོ། ཨ་མ་རེད་བ། ཨ་མ་གཅིག་གིས་ཨ་མ་གཅིག་ག་ཅིག་ཨན་ཌར་སི་ཊེན་ཌི་བྱེད་ནི་འགྲོ་གོ། འགྲོ་ནི་སྙིང་རྗེ་ད་དཀའ་ངལ་ག་རེ་བྱུང་བ་ན་ད། ངའི་འགྲམ་ལ་ཡིན་གཅིག་མིན་གཅིག་བློ་བཟང་དོན་གྲུབ་2་མིང་རེད་ལབ་ནི་ང་འགྲོ་གི་མེད་རེད་ད། ངའི་འགྲམ་ལ་ཨ་མ་གཅིག་ཡིན་ནི་ད་ངེད་ཀྱི། ད་མིང་མེད་རྒྱུ་ད་མཐོང་ཡ་མེད་རྒྱུ་ཁྱོད་ཚོ་ཡུ་ཊུབ་ནང་མཐོང་ཡ་མེད་རྒྱུ་མང་པོ་ཨ་མ་གཅིག་ལ་ངས་བྱེད་གོ། ཨོ་ཁེ། ཨ་མ་འདི་ཚོ་ཨ་མ་གསར་པ་འགྲོ་ཡིན་ན་དཀའ་ངལ་ག་རེ་འདུག་ག་རེ་ཆེ་བ། ད་ང་རང་གི་ཨེགས་པི་རི་ཡན་སི་ཡོད་ར་ཁོང་ཚོ་ལ་བེད་སྤྱོད་བཏང་དགོས་ར་ངེད་ཀྱི། འདི་ནང་བཞིན་ངས་བློ་བཟང་དོན་གྲུབ་2་ལ་བེད་སྤྱོད་བཏང་རེད། ཨ་ནི་མོ་གི་སོ་ཤལ་མི་ཌི་ཡ་ནང་ལ་བཏོན་རེད། ང་ཚོ་གི་མཐོང་གོ་རེད། ང་ཚོ་ཡུ་ཊུབ་པར་ཡིན་དུས་ཚང་མ་མཐོང་བསྡད་འདུག་ཚང་མ་ཡི་བསམ་ན། ད་ཊི་བེ་ཊན་ཚེ་རིང་དང་བློ་བཟང་དོན་གྲུབ་2་best friend་རེད་འདུག་ལབ་བྱུང་། No, never. ག་ཅི་ལབ་ན་མོ་གིས་ང་ལ་ཨ་ཅག་ཊི་བེ་ཊན་ཚེ་རིང་ལབ་འདུག་ཨ་ཊི་བེ་ཊན་ཚེ་རིང་ལབ་འདུག་ཨ་ལབ་ན་ཨ་ཅག་ཨ་ཅག་ལབ་ན་ཨ་ཅག་རང་རེད་ད་ལོ། ཨ་ནི་no best friend འགྲོ་མ་རེད་ད། ཨོ་ཁེ། ཨ་མ་གཅིག་གིས་ཨ་མ་གཅིག་ལ་ཨན་ཌར་སི་ཊེན་ཌ་བྱེད་ནི། ཨོ་ཁེ། ཨ་ནི་ཡེས་འོ་འདི་ག་ལ་མི་མང་འདི་ཚོ། མཉམ་དུ་འགྲོ་ན་ནི་ཁྱོད་ཚོ་ལ་དཀའ་ངལ་རེད་ཤག་མཉམ་དུ་མ་འགྲོ་ན་ཡང་ཁྱོད་ཚོ་ལ་དཀའ་ངལ་རེད་ཤག भाई करना क्या चाहते हो तुम लोग? ད་འདི་ནི་ལོ་གསར་གྱི་སྐད་ཆ་ཉན་ད་ར། ང་ཚོ་ལོ་གསར་གྱི་མཚམས་ལ་ང་ཚོ་གུང་སེང་རེད། ཨོ་ཁེ། ཚང་མ་ཉན་ཡ་ད་ཨམ་ཅོག་ཀྲུང་ཀྲུང་བྱས་ནས་ང་ཚོ་གུང་སེང་རེད། ཨ་མོ་དེ་ལ་ལས་ང་ཚོ་ཕར་འགྲོ་ཁ་ལག་ཟ་ཧ་ཧུ་ལེན་ག་ཅིག་གུང་སེང་རེད་ཚང་མ། གུང་སེང་ཡིན་དུས་ང་ཚོ་ཚང་མ་ཧ་ཧུ་ལེན་དེ་རེད། ཨ་ཅེ་ཅེ་ཚང་མ་ལས་ཀ་འགྲོ་སོ་སོ་སོ་ལས་ཀ་འགྲོ་ཚར་ན་སུ་ཡར་དུས་ཚོད་ཡོད་མ་རེད། ང་འགྲོ་ཡིན་ན་གཟའ་ཟླ་བ་ནས་པ་སངས་བར་དུ་ལས་ཀ་འགྲོ། སྤེན་པ་ཉི་མ་དེ་ང་གནམ་གྱི་ནང་ལ་ལས་བྱེད་དགོས་རེད། དེ་དུས་ངས་ཁོ་ཚོ་ཐུག་ཐུག་བྱེད་འགྲོ་དགོས་རེད། དེ་ནས་ང་ན་རེད་དེ་འདྲ་འདྲ་བྱུང་རེད། ཚར་རེད་དེ་ནས། ད་རྟག་པར་ང་སློབ་གསོ་སྤྲོད་སྤྲོད་སྤྲོད་ཨེ་འདྲ་བྱས་ནས་ཁྱེར་འགྲོ་ཐུབ་ཀྱི་མ་རེད། རྟག་པར་མོ་གིས་ང་ལ་ཨེ་འདྲ་བྱས་ནས་ཁྱེར་འགྲོ་ཐུབ་ཀྱི་མ་རེད། སོ་ཀ་པི་ང་ཚོ་མཐོང་གི་རེད། ཀ་པི་མཐོང་གི་མ་རེད། བཊ་སོ་ཤལ་མི་ཌི་ཡ་ནང་ལ་ཁྱེར་དགོས་ཡ་དེ་སོ་ཤལ་མི་ཌི་ཡ་ནང་ཁྱེར་མི་དགོས་ཡ། ང་རང་ཚོ་གི་ས་ཆ་ཧ་གོ་གི་རེད། སོ་ཤལ་མི་ཌི་ཡ་མེད་པ་ཡིན་ན་ཡང་ང་རང་ཚོ་ཐུག་སྐད་ཆ་བཤད་སྤུ་གུ་ད་རེ་རྩེ་གོ་རེད་ད། མིན་འདི་ག་རེ་ཤག་མོ་གི་གྲོགས་མོ་ལབ་ཡ་ཅིག་མོ་གི་གྲོགས་མོ་ཕོ་ལོ་ཝར་སི་ལབ་ཡ་ཅིག་དེ་ཚོ་གི་མོ་ལ་ལབ་ཀྱི་ཡོད་ར། མོ་ལ་ག་རེ་ཡོད། མོ་ལ་མའི་ནས་པོའིན་ཊི་གཅིག་ཡོད་ར། བློ་བཟང་དོན་གྲུབ་ལ་ར། ནེ་གེ་ཊིབ་ཀོ་མེན་ཊི་ཅིག་འདུག་ཨ། འོ་དེ་དེ་མག་ནང་ལ་བཞག་བཞག་གི་རེད། པོ་ཟི་ཊིབ་ག་ཚོད་བྲིས་མཁན་འདུག་འོ་དེ་ལ་དོ་སྣང་དེ་དང་ཡིན་གཅིག་མིན་གཅིག་ཀློག་དགོས་མ་རེད། ནེ་གེ་ཊིབ་དེ་ཚོ། པོ་ཟི་ཊིབ་ག་ཚོད་བྲིས་མཁན་འདུག་ང་སྔས་མ་ཡི་ལབ་ཡོད། ད་ལྟ་ཡི་ལབ་ཡོད། སོ་ཤལ་མི་ཌི་ཡ་ནང་ལ་ཡི་ལབ་ཡོད་ད། ཀོ་མེན་ཊི་ག་ཚོད་ཡག་པོ་ཡག་པོ་བྲིས་མཁན་འདུག་དེ་ལ་དོ་སྣང་དེ་དང་ལའིབ་དེ་ནང་ལ་འགྲོ་ཡ་ཡོད་ར། ཀོ་མེན་ཊི་སྡུག་ཅག་བྲིས་མཁན་ལ་སེམས་ནང་གི་ཁི་ཁི་སྡུག་དཀའ་ངལ་སོ་སོ་སོ་སྡུག་པོ་བཏང་ནས་ག་རེ་བྱས། ཨ་ནི་མིས་ཨན་ཌར་སི་ཊེན་ཌིང་ག་རེ་མོ་ག་རེ་བྱུང་ད་ཤ་ཤ་ད་ར། ང་འདི་སྐད་ཆ་བཤད་ཉན་འོ་འགྲོ་གི་མི་འདུག་ར། མིས་ཨན་ཌར་སི་ཊེན་ཌིང་ཁྱོད་ཚོ་ལབ་ཡོད་ར། ཁྱོད་ཚང་མ་ཡིན་ལབ་ར། यार क्या यार क्या बात है यार क्या अच्छा टिबेटन सर यार क्या बात लेके बैठ गए तुम लोग ལབ་ཡོད་ར། ཆོ་ཡོད་མ་རེད། སོ་མཆ་བེ་ཊར་ར་དེ་ལས། ཨོ་ཁེ། ཙེ་ཙུ་ཨེ་འདྲ་ཁ་ཁུ་བྱུང་མེད་རེད། ཨོ་ཁེ། ད་མོ་གི་ལ་ད་མིས་ཨན་ཌར་སི་ཊེན་ཌིང་ཡིན་ན་ཅིག་ལ་ད། ཨ་ནི་མིས་ཨན་ཌར་སི་ཊེན་ཌིང་ལབ་ན་ག་ལ་འོར། ཨ་ནི་མིས་བྱེད་རེད། ཨ་ནི་ཨན་ཌར་སི་ཊེན་ཌ་བྱེད་རེད། མིས་ཨན་ཌར་སི་ཊེན་ཌིང་བྱར། ཨོ་ཁེ། ཨ་ནི་མི་ཅིག་ལ་ཤ་ཁྱོད་རང་གི་ཨོལ་ཌི་ལབ་སི་ཊོ་རི་ལ་ད་ལ་ཤ། ཨ་ནི་ངས་ཨོལ་ཌི་ལབ་སི་ཊོ་རི་ལ་བྲིས་བ་ད་ལམ་སང་ཀོ་མེན་ཊི་ཕར་རང་ཅག་འོ་དེ་ཨའི་ཌི་དེ་ལ་རི་པ་ལའི་ཕར་རང་ཅག་བསྟན་པ། Which one ལན་པ། ལབ་སི་ཊོ་རི་མང་པོ་ཡོད་ར་ཡ། Which one ལན་པ། ལན་རྒྱག་མི་འདུག་རྒན་མོ་ཤོད་དུས་ད་ནི་ལན་མ་རྒྱབ་ར། ཨ་ནི་ཤ་ཤ་ར། Okay. What happened to those gangs who bully other kids ལ་ཤ་ར། ཨ་ནི་མང་ཆེ་ཡོད་དེ་ག་དྲི་བ་དཔེ་མང་འདུག་གེང་དེ་ལ་ཁ་ཆེ་སྤུ་གུ་བ་ཆ་གེང་ཁ་ཆེ་རེད། KTG ཁ་ཆེ་རེད། KTG ཁ་ཆེ། KTG ཁ་ཆེ། KTG ག་རེ་བྱེད་རེད་བྱེད་རེད་ལབ་ཡ་ཅོ། ཨ་ནི་འདི་ད་ག་འདྲ་བོ་བྱུང་སོང་ལབ་ན། ད་ང་རང་ཚོ་གི་འདི་ལུང་པ་ལ་རུལ་སི་ཨེན་ཌི་རེ་གུ་ལེ་ཤན་ལབ་ཡ་ཅོ། ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་དོ། རུལ་སི་ག་རེ་ཡོད་རེད་ལབ་ན། ང་ཚོ་གི་མི་གཅིག་ལ་ཀེ་སི་གཅིག་རྒྱག་ཚར་ན་ར། ཨ་ནི་འོ་དེ་ལ་ང་ཚོ་འགུལ་སྐྱོད་བཏང་ཆོག་མ་རེད། བཞག་དགོས་རེད། ཨ་ནི་ཕ་གི་ནི་ག་རེ་བྱེད་དགོས་རེད། ཨ་ནི་འདི་ད་ལྟ་ངས་ཁྱེད་རང་ཚོ་ལབ་ཚར་ན། ཨ་ནི་ཕར་ཕྱོགས་དེ་ सतर्क रहे ལབ་ཀྱི་ར་ཡ། རེད་མ་རེད། ཨོ་ཁེ། སོ་ཨེ་འདྲ་འདྲ་བོ་རེད་ད། ཨ་ནི་འདི་དཀྱིལ་མ་ལ་ཁ་སང་ང་འཁྲུག་པ་ཤོར་ཚར་ནས་རྗེས་ལ་ད་དེ་འཁྲུག་པ་ད་མ་ར། ངེད་ཀྱི་དེ་བྱེད་ག་ཁོ་ཚོ་དགོང་མོ་ཁོ་ཚོ་ང་ལ་རྡུང་གི་རྡུང་གི་རྡུང་གི་ལོ་ཆུང་ཆུང་རེད་བ། ཨ་ནི་ང་རྒྱལ་རླུང་ང་རྒྱལ་སྟོན་ཡ་ཅོ་ང་ག་ལ། སོ་ཨ་ནི་ངེད་ཀྱི་སའིཌ་ལ་སྐད་ཆ་བཤད། ཁོ་རང་ཚོ་མཉམ་དུ་ཡག་པོ་ཅིག་སྐད་བཤད། ད་ཚང་མ་ཡག་པོ་ཅིག་སྐད་བཤད་ཕྱིར་ར། ཁོ་རང་ཚོ་གི་ལ་རེ་དགོང་དག་ལ་ནི་བི་ཌི་ཡོ་བཏང་དགོས་ལ། No videos. ཨ་ནི་ཁོ་ཚོ་ང་ལ་སྒོ་ནས་ཐུག་ག་ཤོག་ལབ། སྒོ་ནས་ཐུག་ག་ཤོག་ལབ་ཡ་ལ། ཨ་ནི་ང་ནེག་སི་ཊའིམ་ཐུག་ས་དེ་ང་ཚོ་དེ་ལ་པེ་རིས་ལ་འཁྲུག་པ་མང་པོ་ཤོར་མ་ཟད། འདི་འོ་དུ་དུ་ཅིག་ག་རེ་ཅིག་ཏ་རིག་ག་ཚོད་ཡིན་གྱི་རེད། ད་གཟའ་ལྷག་པ་ཅིག་འཁེལ་གྱི་འདུག་ར། ཨ་ནི་ང་དེ་དུས་བྷ་སི་ཊེ་རེན་ཨེ་འདྲ་མི་འདུག་ར། དེ་ནས་ང་ཡོང་ཐུབ་ས་མ་རེད་ལབ་པ། ཁྱེད་ཚོ་བི་ཌི་ཡོ་བཟོས་ནས་བསྐུར་ཤོག་ལབ་པ། སྤུ་གུ་དེ་ཚོ་གིས་ཨོ་ཁེ་འགྲོ་ལབ་ཟེར། ཨ་ནི་བི་ཌི་ཡོ་བསྐུར་མ། ཨ་ནི་སྤུ་གུ་ཁ་ཤས་འགྲོ་ཚར་ཤག་ད། Out of Paris རྒྱ་མི་ཚང་ལས་ཀ་འདྲ་བོ་བཏང་ཤག་ར། ཨོ་ཁེ་ལས་ཀ་བྱེད་ན་ད་ཡག་པོ་ར། ཨ་ནི་གལ་སྲིད་ཕ་གི་ལ་ཡི་ཁྲེབ་ཁྲེབ་འདྲ་བོ་ད་ཅིག་བྱེད་ཀྱི་འདུག་ན། ད་ལྟ་མི་ཁ་ཤས་ང་ལོན་དགོས་ཟེར་ར། ཁོང་ཚོ་པག་ལ་འདྲ་བོ་སྐད་ངར་ལྟོ་གོ་ཅིག་བཤད་ཀྱི་འདུག་ལབ་ཟེར། ང་ཚོ་གི་རྡུང་རོགས་བྱེད་ཡིན་ལབ་ཟེར། ངས་མ་རྡུང་རོགས་བྱེད་ལབ། སྐད་ཆ་ཡག་པོ་བཤད་ལབ་ཡིན་ར། སྐད་ཆ་ཡག་པོ་བཤད་ལབ་ཡིན། ཁྱོད་རང་ཚོ་མ་རེད། ག་རེ་ཧ་གོ་འདུག་སྤུ་གུ་འདི་ལ་དཀའ་ངལ་ག་རེ་འདུག་འོ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ལབ། ཚ་གི་ནས་ང་ཨ་ནི་རྗེས་ལ་ང་སི་ཊེ་ལིང་གར་ལ་འོ་ཡ་ཀེ་ཧྥེ་ལ་ཁ་ལག་ཟ་ནས་བསྡད་བསྡད་ཡོད། ཨ་ནི་ཁོ་ཚོ་ཕྱི་ལོགས་ལ་བསྡད་འདུག་གུ་རུབ་དེ་ཚོ་ཚང་མ་བ་ཅག་གེང་དེ་ཚོ་ཚང་མ་ཞྭ་མོ་གོན་ཨ་འདྲ་ཅིག་བཏུམ་ནས་ང་མཐོང་ར། ལམ་སང་ཞྭ་མོ་གོན་ཟེར་ར། ཞྭ་མོ་གོན་ར། ཨ་ནི་ང་ལྟ་ཡིན་པ། ད་ཨེ་འདྲ་བྱས་བསྡད་ཡོད་ར། ཁོ་ཚོ་ཤེལ་སྒོ་ཕྱོགས་ལ་བསྡད་ར། ང་ཨེ་འདྲ་བྱས་བསྡད་ཡོད་ར། ད་ང་ཨེ་འདྲ་བྱས་བསྡད་ན་ཁོ་ཚོ་འདི་ཤེལ་སྒོ་ཕར་རྒྱན་ལ་ཡོད་ར། ང་ཨེ་འདྲ་བྱས་བསྡད་ན་ཁོ་ཚོ་ངའི་གདོང་པ་མཐོང་མ་ད། ཨ་ནི་ང་ཞེ་དགོད་བྲོ་ཆགས་ས། ང་ཕར་ཕྱོགས་ཕྱོགས་ལ་རང་བསྡད་ཡིན་པ་ཡ། ངའི་གྲོགས་མོ་འདི་ཕྱོགས་ཕྱོགས་ལ་བསྡད་དགོས་མ་རེད་ལབ་པ། ཕར་ཕྱོགས་རང་བསྡད། ཨ་ནི་ཨ་ཅག་ ཐུག་ནས་དགའ་བོ་བྱུང་སོང་འགྲོ་མེ་སེ་ཇི་བཏང་ཤག་ཨ་ནི་ང་ཚོ་ཐུག་མེད་རེད་ལེ། ཁ་ཅིག་ཁོ་ང་ལ་ལྟ་བསྡད་ཤག་ར། ང་ཁྱོད་མཐོང་སོང་ལེ། ཁྱོད་ང་ལ་ལྟ་བསྡད་ཤག་ལེ། ད་ལྟ་ཡན་དེ་ག་རང་རེད་ལེ། མ་རེད། དེ་ལ་ཐུག་པ་ལབ་ཀྱི་མ་ར། མེཊ་ལབ་ཀྱི་མ་ར་ཡ། ཨ་ཡོ་མེཊ་གོ་དག་ཆ་ནོར་ཤག་MEAT་རེད་ཤག་ར། ཨོ་ཁེ། གང་ཤེས་གར་ལངས་ཤག་བྱ་ཤག་འགྲོ་མཐོང་ཡིན་ན། ཨོ་ཁེ། ད་ག་རེ་དང་པོ་ལ་ནི་ཨིང་ལིཤ་ལེ་ར་ཡ། ག་རེ་ཡིན་ན་མིན་ན་མ་རེད། क्या बोलता है भाई बंदो। ཨོ་ཁེ། འདི་ནས་ང་ལ་མིག་ལོག་མིག་གཅིག་གིས་ད་མིག་ལོག་མིག་རིལ་ཁོ་རང་གིས་ང་བསད་ཀྱི་དོན་དུ་ར་ཤེས། མིག་ལོག་ལྟ་ནི་གང་ཡིན་བསྡད་མི་འདུག་ར། རྗེས་ལ་བའི་ལ་ང་གླང་ཆེན་འདྲ་བོ་ལ་ཟེར་ར། གླང་ཆེན་འདྲ་བོ་ལ་ད་ཌའི་པར་གོན་ལེ་मैं निपल दूं ལེ་ར། आराम से बैठो ལེ། 3 दिन मुंह में बैठ के आ ལེན་པ། དེ་ནས་འདི་ཕྱི་ནས་ཆགས་སོང་། ཨ་ནི་ཁོང་ཚོ་གིས་ནི་སྤུ་གུ་དེ་ཚོ་ད་གཡས་གཡོན་ལ་མཐོང་གི་མི་འདུག་ར། Much better for them. If གལ་སྲིད་མཐོང་ཁོང་ཚོ་ང་ལག་པ་འཆང་འགྲོ་བྱས་ན། It's much better for me also, okay? ཨ་ནི་ད་ག་ལེ་རེད། पहलवान ग्राउंड में उतर चुका है, तुम लोग आ जाओ, छेड़ना है तो छेड़ लो ना ལབ་ཅོ། ཨོ་ཁེ། ཨ་ནི་འདི་སི་ཅུ་ཨེ་ཤན་ལ་སྐད་ཆ་བཤད་མི་དགོས་པ་བྱེད་ར། འདི་རེད་ཤག་ཨ་ནི་ཁྱོད་ཚོ་སེམས་ཁྲལ་བྱེད་དགོས་མ་རེད། ང་རང་ཚོ་འདི་ག་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ཁ་སང་ཡ་སྤྱི་འཐུས་མཉམ་དུ་བའི་སྐད་ཆ་བྱུང་སོང་བ། སྤྱི་འཐུས་མཉམ་དུ་སྐད་ཆ་བྱུང་། ཨེ་འདྲ་འདྲ་ཕ་འདྲ་འདྲ་མང་པོ་ཅིག་འགྲེལ་བཤད་རྒྱག་སོང་ང་ལ། But ཕྱེད་ཀ་མགོ་ཚོས། ཕྱེད་ཀ་མགོ་ཚོས་མ་ཟེར། पर टोटली ऐसा हवा में चले गया, क्योंकि ये सब केस चल रहा है, तो ང་ཚོ་ཕ་གི་ནས་བཤད་མ་བཤད་ཆོ་ཡོད་མ་རེད། So that's why ये चले गया हवा में, okay? And second, yes, ད་མེན་པོའིན་ཊི་དེ། མེན་པོའིན་ཊི་དེ་ཁྱོད་ཚོ་མི་མང་ཆེད་དུ་ཨ་ཁེ་འདི་མ་རེད་ཀྱི། དང་པོ་ང་རང་དྲི་བ་དྲིས་ལན་རྫོགས་དགོས་ར། Love the way you talk, big fan from Australia ལབ་ཤག Keep shining ལབ་ཤག་ཨོ་ཐུགས་རྗེ་གནང་། What so period cramp, what do you do? ཨ་ལེ། པི་རི་ཡོཌ་གི་ཀྲམ་ལབ་ད་དེ་སྐྱེས་པ་སླེབས་དུས་གོ་དུས་ང་ཚོ་ན་གི་འདུག་ཨ་ཡ། དེ་ན་དུས་གོ་དུས་ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཤག་ང་ལ་ར། དང་པོ་ད་ང་ལ་ན་གི་ཁོ་རང་མི་འདུག I am a very अंदर से मर्द वाला औरत। ང་ཟུག་རྒྱག་གི་མི་འདུག་ར། ཧ་གོ་གི་མི་འདུག་ཨ་ནི་ཟུག་ལངས་ངེས་དེ་ཧ་གོ་གི་མེད་ང་ར། དགོངས་དག་ང་ལ་རྒྱག་གི་མ་རེད། གལ་སྲིད་ད་ཉི་མ་གཉིས་པ་ཅིག་འདུག་འོ་དུ་དུ་ཨེ་འདྲས་ཀིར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 ་ལ་འགྲོ་ན་ཅིག་འགྲོ་ད་ཨེ་འདྲས་འགྲོ་རྒྱུ་འགྲོ་ཚོར་བ་ཅིག་སླེབས་ར། Otherwise nothing happened for me. མི་ཁ་ཤས་ཅིག་གིས་སྨན་འགྲོ་ཟ་གི་ད་སྨན་མ་ཟ་ན་ཡག་པོ་ཡོད་རེད་ལབ་ད་རྐྱང་ལ་འགྲོ་ཤོར་འགྲོ་ད། ཆུ་ཚ་བོ་ཡོད། ཆུ་ཚ་བོ་དེ་ང་ཚོ་པེ་ཀེ་ཊི་འགྲོ་ཅིག་ཡོད་ར་པར་འགྲོ་ན་ཆུ་བླུག་ཡ། འོ་དེ་འདྲས་ཧོཊ་ཝ་ཊར་ག་རེ་བེག་ཧོཊ་བེག་རེད་ག་རེ་ཅིག་ལབ་ཡ། འོ་དེ་འདྲས་གྲོད་ཁོག་ནང་སྦྱར་བྱས་ན་ཡག་པོ་རེད་ལབ་འདུག་ཅིག་གཅིན་པ་ཟ་ས་འགྲམ་དེ་ལ་ར། འོ་དེ་སྦྱར་ན་ཡག་པོ་རེད་ལབ་འདུག་ཨ་ནི་སྐྱེས་པ་དྲོ་སི་བྱེད་ར་དུག་ལོག་ཡག་སི་གྱོན། ཨ་ནི་ཁྱོ་ག་ཡིན་ན་རེད་དགའ་རོགས་ཡིན་ན་རེད། ཨ་ནི་སྤུན་ཀྱག་བུ་ཡིན་ན་སོ་སོ་སྤུན་ཀྱག་བུ་མོ་ལ་སྐྱེས་པ་སླེབས་འདུག་སོ་སོ་སྐྱེ་དམན་ལ་སྐྱེས་པ་སླེབས་འདུག་སོ་སོ་གི་ད་གརལ་ཕི་རེན་ཌི་ལ་སྐྱེས་པ་སླེབས་འདུག་བསམ་ན་ཅོག་ལེ་ཊི་འདྲ་བོ་དེ་བྱམས་པོ་འདྲ་བོ་བྱེད་སྙན་པོ་འདྲ་བོ་བྱེད་སྐད་ཆ་ཧོ་ས། མུཌ་སི་ཝིང་སི་དཔེ་ལངས་གོ་རོ་དེ་ཚོ་ངར་སྐད་ཁྲག་དཔེ་ལིག་རེད་འདྲ་མ་འདྲ། ཨོ་ཁེ། དེ་ཚོ་ཡ་མེད་དང་། ཨོ་ཁེ། ཨོ་ཁེ། དེ་སྐོ་ཁོ་འགྲོ་སྟ། ཨ་ནི་དྲི་བ་ཞེད་སྣང་ཚ་བོ་འདི་དྲི་བ་གོ་དོ། ངེས་པར་གྱི་ངེས་པར་གོ་ག་ག་ཚོད་ད་ཤ་ད། ཨ་ནི་ཁ་ཤས་ཅིག་ལ་ཤ་སྤུ་གུ་གི་དོན་དག་ནི་ཧ་གོ་ཉེ་དཔེ་འཁྲུག་འདུག་ག་རེ་བྱས་ལབ་ན་ཁྱོད་རང་ལ་ཡི་སྤུ་གུ་ཡོད་རེད། ང་ཚོ་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཀྱི་རེད། སྐུ་མཁྱེན་གང་སེ་མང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 ་དེ་ཚོ་ལ་བྱེད་དོ་བྱེད་རོགས་བྱེད་ལ་ཤ་འོ་ཐུགས་རྗེ་གནང་། Lots of love from ཡོལ་མོ་ས་ར། ཨ་ཅག་ལགས། Keep smile ལ་ཐུགས་རྗེ་གནང་། ཨོ་ཁེ། དེ་what happened དེ་རེད་ཤག་ད་ལོ་ག་ཚོད་ལ་ཁྱོད་རང་རྒྱ་གར་སླེབས་པས་ལབ་སོང་། ང་ཕྱི་ཟླ་12་དང་པོ་དེ་ནས་མར་སླེབས་པ། 2025་གི། ཨོ་ཁེ། ཕྱི་ཟླ་12་ཕྱི་ཟླ་2026་གི་ཕྱི་ཟླ་དང་པོ་དེ་ནས་མར་སླེབས་ཡིན་རྒྱ་གར། གཅིག་གིས་ད་སྙིང་རྗེ་མོ་དྲིས་ཤག How are you so beautiful ལབ། It's all because of filter. ཨོ་ཁེ། གཅིག་གད་མོ་རེད་ཤག་ཧ་ཧ་ཧ་ལབ། ད་གད་མོ་དེ་དོ་སྣང་མ་སྟེར་བ་བྱེད་ར། ཨོ་ཁེ། ཨོ་ཁེ་བྱེད་ར། དེ་གཅིག་འདུག་ར། ཨོ་ད་ཁྱོད་རང་གི་སྤུ་གུ་དེ་ཚོ་ག་དུས་རྒྱ་གར་ནས་དེ་ཕ་རན་སི་ལུང་པ་ལ་སླེབས་རེད་ལབ་ཤག་ར། ད་ངའི་སྤུ་གུ་དེ་ཚོ་ལ་ད་ངས་ལབ་ན་ར། ད་ལབ་ན་ད་འཇོག་ཚོ་ད་མང་ཆེ་ཧ་ད་གོ་གོ་ར། ད་ངས་དེ་རིང་འདི་ནང་ལ་ཆུང་ཆུང་ཅིག་ལབ་ཤོག་ར་དོན་དུ་ཅིག་ཨ་ནི་ང་སྤུ་གུ་དེ་ལ་ངེད་ཀྱི་ཨ་ནི་ངའི་སྤུ་གུ་གི་པ་ཕ་ཡོད་ར། འོ་དེ་གི་ད་ལྟ་བུ་མོ་སྤྲད་ཀྱི་མེད་རེད། ཨ་ནི་བུ་མོ་མ་སྤྲད་དུས་ཨ་ནི་ངའི་བུ་མོ་གི་ག་ལབ་དགོས་རེད་ད། ཤོག་གུ་དང་དེ་ཚོ་གྲ་སྒྲིག་ག་རེ་ལ་ངའི་བུ་མོ་དེ་ཆེ་ཤོས་ཡིན་དུས་མོ་གི་སའིན་དང་ཚང་མ་རྒྱག་དགོས་རེད། ཨ་ནི་མོ་མེད་ན་ཨ་ནི་སྟོབས་ཤུགས་དང་ཚང་མ་ཐར་གྱི་མེད། གང་ཞིག་ངའི་ཀེམ་ར་ནག་ཁུང་ཆགས་སོང་། ཨོ་ཁེ། མོ་གི་སའིན་མ་བརྒྱབ་བར་དུ་ཁོང་ཚོ་ཐར་གྱི་མེད་རེད། ངའི་བུ་དང་ཁོང་ཚོ་སྤུན་ཀྱག་བུ་མོ་ཡོད་ར། གཉིས་ཆ་ཐར་གྱི་མེད་རེད། ག་རེ་བྱས་ལབ་ན་ངའི་བུ་མོ་རྒན་པ་དེ་ཡིན་གཅིག་མིན་གཅིག་སླེབས་དགོས་རེད། ཨ་ནི་ངའི་བུ་མོ་རྒན་པ་དེ་ཨ་ནི་ཁྱོ་ག་གིས་སྤྲད་རོགས་བྱེད་ཀྱི་མེད་རེད། ཨ་ནི་ཁོ་མ་སྤྲད་དུས་ཤོག་གུ་ལས་ཀ་ག་རེ་བྱེད་ཡ་མི་འདུག So that's why it's a stop here. Okay. ད་མོ་ལོ་18་ཟིན་མེད་ལ་སྒུག་བསྡད་རེད་ད། Okay. Okay. ཨ་ནི། Okay. ཨ་ནི་འོ་ཁ་ཤས་ཀྱིས་བི་ཛ་སྐོར་ཐོག་ལ་སྐད་ཆ་དྲིས་ཤག་ར། ཨ་ནི་བི་ཛ་དེ་ལ་ངས་མི་མང་ཆེ་གིས་ད་བི་ཛ་དེང་སང་ར་ཟླ་བ་4་5་ཨེ་འདྲ་བཀག་གི་འདུག་ད་ཁ་ཤས་ཟླ་བ་3། ཁ་ཤས་ལ་ནི་དཔེ་མགྱོགས་པོ་ཟླ་བ་1་ནང་རག་འདུག་མེན་ག་རེ་ཤག་དེང་སང་ལ་ན་ད་ང་ཚོ་དཔེ་ཆ་བཞག་ན་དཔེ་ཨེ་མར་ཇེན་སི་དཔེ་ཨེ་མར་ཇེན་སི་མི་མང་ཅིག་ད་ནང་མི་ཅིག་ན་བསྡད་ཡོད་ན་ཚ་བསྡད་ཡོད་ན་དངོས་གནས་ཁོ་རང་ང་རང་ཚོ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་བ་ཡ། ང་ཚོ་ད་ག་འཆམ་འཆམ་འགྲོ་བ་ལ་དེ་ན་ཚ་བྱུང་འདུག་གི་འདུག་ཨེ་མར་ཇེན་སི་དེ་ལ་སླེབས་ཐུབ་ན་ཡག་པོ་དང་། གལ་སྲིད་ཁྱོད་རང་ཚོ་ཨ་མ་ཡིན་ན་རེད། པཱ་ལགས་ཡིན་ན་རེད། ད་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་ཅིག་སྡུག་ཅག་ན་བསྡད་ཡོད་ན་རྒྱ་གར་ལ་ད་ན་འགྲོ་བྱེད་བསྡད་ཡོད་ན། ང་རང་ཚོ་ཤོག་གུ་དེ་ཚོ་ལེན་ར་དོན་གཅོད་ལས་ཁུངས་ལ་འགྲོ་ན་དོན་གཅོད་ལས་ཁུངས་ཀྱིས་ཁྱོད་རང་ཚོ་ལ་ད་ཁ་ལ་རྒྱབ་གནོན་ཤོག་གུ་འདྲ་བོ་ཅིག་སྟེར་གྱི་འདུག་ཨ་ནི་དེ་སྤྲད་ནས་ཁྱོད་རང་ཚོ་ཕར་བི་ཛ་ཨོ་ཕིས་ལ་འགྲོ། འདི་ར་འདུག་ལེན་ཁྱོད་རང་ཚོ་འདི་བཏང་མེལ་འདྲ་བོ་བཏང་བྱེད་དགོས་ས་རེད། འོ་ཚང་མ་བྱིན་ན་ར་ཨ་ནི་ཉི་མ་6་ནང་ལ་བི་ཛ་རག་གི་འདུག་མི་མང་པོ་ཅིག་ལ་རག་ཤག་ཨ་འདི་སྤྱི་འཐུས་ལགས་ཀྱིས་ང་ལ་གསལ་བསྒྲགས་བྱེད་རོགས་བྱེད་ལབ་ཟེར། མི་མང་མང་ཆེ་ཧ་གོ་གི་མི་འདུག་ལབ། ཁ་ཤས་སྙིང་རྗེ་ཨ་མ་ན་ནི་ཨེ་འདྲ་འགྲོ་ཡ་རག་མ་སོང་། པཱ་ལགས་ན་ནི་ཨེ་འདྲ་འགྲོ་ཡ་རག་མ་སོང་ལབ་མཁན་དཔེ་མང་པོ་འདུག་ལབ། ང་ཚོ་ཕ་གི་ལ་རྒྱབ་གནོན་ཤོག་གུ་ཞུ་ཆོག་རེད་ལབ། ཁྱོད་རང་ཚོ་ར་ཨ་ནི་ཕ་གི་ལ་སླེབས་དགོས་འདུག་ཨེ་མར་ཇེན་སི་ཡིན་ན། ཆོ་མེད་རྒྱུ་ཟླ་བ་6་5་6་རག་མ་སོང་ལབ་ནས་སྒུག་བསྡད་ཆོག་ཆོ་མེད་རྒྱུ་ལ་སྒུག་མ་བསྡད་པ་བྱས་མེན་འདི་ལ་འགྲོ་དགོས་འདུག་ཁྱོད་རང་ཚོ་ར། ཨོ་ཨ་ནི་ད་ག་རེ་འདུག་ལབ་ན་གཅིག་འདི་འདུག་ད་ཁ་སང་ང་ན་རེད། ཡ་སྡུག་ཅག་ན་ར། ང་ཡ་སྡུག་ཅག་ན་ས། ང་ཡ་སྡུག་ངས་ཁྱེད་རང་ཚོ་ལའིབ་ནང་མཐོང་ཡོད་ཀྱི། ངས་དེ་ཟུག་རྒྱག་གི་འདུག་ལབ་ནས་ཨེ་འགྲོ་གོ་དེ་ཡིན་པ་ལའིབ་འགྲོ་གི་འགྲོ་གི་ཡ། ངས་ལའིབ་སེ་བཞག་པ་རྗེས་ལ་ན་ནི་ག་ཡི་འདུག་ཡང་དེ་ཅིག་ཟུག་བརླག་འགྲོ་གི་འདུག་རྫུན་མ་བཤད་ཀྱི་འགྲོ། ད་དེ་ན་ན་ད་ཕོ་བ་ཡིན་པ་བྱས། ད་ཕོ་བ་ད་བོད་པ་གཙང་མ་ལ་ཡོད་ར། ན་ཚ་ནོར་མལ་རེད། ཕོ་བ་ན་ཚ་ལབ་ཡ་ཅོ། དེ་ན་ཚ་དེ་ང་ལ་གསར་པ་འདྲ་བོ་ཅིག་རེད་ཤག་ར། ཧོབ་ཏ་མིན་ཁ་སང་ཧབ་ཏ་གཅིག་འགྲོ་སོང་ར། ད་བདུན་ཕྲག་གཅིག་འགྲོ་སོང་ར། སྨྱོན་པ་འདྲ་བོ་ན་གི་འདུག་སྨྱོན་པ་འདྲ་བོ་ན་གི་འདུག་ར། ཡ་ཅིག་ན་ནེམ་གྱི་ཡ་ནེམ་ར་བརླག་འགྲོ་གི་འདུག་ར། ཡང་དེ་ཅིག་ནི་ཕར་འགྲོ་ངེས་འདྲ་བོ་ཅིག་འདུག་ཡང་ན་ད་ལགས་ལ་ཁ་སང་ཨ་ནི་ཨེ་མར་ཇེན་སི་ང་རང་ཚོ་གལ་སྲིད་ཁྱོད་རང་ཚོ་ཨེ་མར་ཇེན་སི་འགྲོ་ཡ་ན་ངས་དེ་བཞག་གོ་ར། དེ་ལ་བཞག་གོ་ར། ཨེ་མར་ཇེན་སི་དེ། ཏེ་ནོན་ཏེ་ནོན་ལ་ངས་བརྗོད་ར་སྨན་ཁང་། TENON ར། ཏེ་ནོན་སྨན་ཁང་འདི་ལ་ར། ཨེ་མར་ཇེན་སི་གམ་བི་ཏ་ག་ཅི་རེད། ཡོ་ཡུ་ཧང་སང་ཡག་པོ་ཏུ་ཚུད་དཔེ་མགྱོགས་པོ། མི་མང་པོ་མེད་སྐྱོ། དཔེར་ན་ཆ་བཞག་ན་སྔས་མ་ཚར་གཅིག་ང་བེལ་ཝིལ་འདི་མ་ཨེ་མར་ཇེན་སི་གཅིག་འགྲོ་ཡིན་ར། ཆུ་ཚོད་4་རེད་5་རེད་ཅིག་ང་ཕ་གི་ར་ལངས་བྱས། ཤི་འགྲོ་ཡོད་ན་ཡིན་ར་རོལ་མི་འདུག་ད། ཨེ་མར་ཇེན་སི་ལ་ལན་མང་དྲགས་ནི་ར་གོ་སྐབས་རག་གི་མི་འདུག་ར། ད་ཁ་སང་ང་སྡུག་ཅག་ན་འདུག་གི་འདུག་ལམ་སང་ལམ་སང་ཆགས་སི་ར། དེ། མར་གི་རེད། མར་གི། ཨ་འདྲ་ཅི་ལི་མི་ལི་མང་པོ་འདྲ་བོ་བྱས་སི་ར། ད་དེ་ཚང་མ་མང་པོ་བྱེད་རྒྱུ་དེ་ནི་ཚང་མ་འདི་རེད་ཤག་ད་ཊོ་ཊལ་ག་རེ་ལབ་སི་ལབ་ན་ཁྲག་དེ་ཚོ་ད་ཨོལ་ཨོ་ཁེ་རེད་ཤག་ར་ཡ། ད་ག་རེ་ལབ་སི་ལབ་ན། གལ་བི་ལེ་ཌར་ཟེར་ང་ཚོ་གི་ད་མཁྲིས་པ་འདྲ་བོ་ལབ་དགོས་ར་བོད་པ་གི་ད་ར། གལ་བི་ལེ་ཌར་ན་རྡོ་འདུག་ལབ་སི། ཧི་ཧི། རྡོ་ལ་ར་མིག་གིས་མཐོང་ཡ་ཅིག་རྡོ་को कहाँ भेजूँ, किधर भेजूँ ལབ་ཡ་ཅིག་ཨོ་ཁེ། རྡོ་འདུག་ལབ་སི་ར། རྡོ་འདི་སའི་ཛི། རྡོ་མང་པོ་འདུག་ལབ་སི་ར། ད་འདི་ནང་ཆེ་ཤོས་གཉིས་རེད་ཤག་ར། ཨ་ནི་22mm་དང་15་མ་རེད། 12mm། ཆེ་ཤོས་འོ་དེ་རེད་ཤག 22mm and 12mm། གཞན་པ་ཚང་མ་ཅ་ལ་མི་ལ་ཅ་ལ་མི་ལ་ཆུང་ཆུང་3mm, 6mm་ཨེ་འདྲས་འདུག་ལབ་ཀྱི་འདུག་ཨེ་འདྲས་མང་པོ་འདུག་ཨ་ནི་འོ་དེ་ད་ངེད་ཀྱིས་ད་ལྟ་ར་འདུག་ཞུ་བཞག་ཡོད་ར། ད་རྗེས་ལ་ཡང་ཉི་མ་ཁ་ཤས་རྗེས་ནས་ཡང་ཌོག་ཊར་ཅིག་སྟོན། ཨ་ནི་ག་དུས་ཁོང་ཚོ་གིས་ཨོ་པ་རེ་ཤན་བྱེད་ཀྱི་ཡོད་ད་ལྟ་ཧ་གོ་མ་སོང་ར། ཨ་ནི་ཨོ་པ་རེ་ཤན་འདི་གཙང་མ་བཟོས་ན་ཡག་པོ་ཡོད་རེད་ལབ་ཀྱི་ད། ཁ་ཤས་ལབ་ན་མཁྲིས་པ་གར་མ་སྟོན་བྱེད་ཀྱི་རེད་ལབ་ཀྱི་ད། གལ་བི་ལེ་ཌར་འདི་ཁ་ཤས་ལབ་ན་ཨེ་འདྲས་འཇོན་མེད་འདི་སྟོན་གྱི་ཡོད་ས་རེད། ཅེ་འདྲ་འགྲོ་བྱེད་ཡོད་ས་ད་ང་ཧ་གོ་མེད་ད་ར། ཨ་ནི་ཁ་སང་ངས་ནང་ལ་ཕོན་བཏང་དུས། ཨ་མ་ནང་མི་མང་ཆེ་འདྲ་བྱེད་ཚར་ས་ནོར་མལ་རེད་ལབ། ཁོང་ཚོ་ལ་ནི་བྱེད་ཚར་ཤི་ར། ལབ་ཡ་ཅག་ང་རང་ཧ་མ་གོ་ཡ་ཅག་དོ་སྣང་ཡོད་མ་ར་འོ་དེ། ཨོ་ཁེ། འདི་བྱེད་ཚར། ཨ་ནི་ང་གཞན་པ་ཅིག་སྐད་ཆ་ཅིག་ཡོད་འདུག་ལབ། འོ་ད་ང་ཁ་ལོ་ང་ག་ཅི་ནི་རེད་ད་དྲན་པ་དེ། ཨ་ཡོ་མི་མང་པོ་མང་པོ་འགྲོ་བྱེད་དེ། ཟུག་རྒྱག་ན་ཨེ་འདྲ་འགྲོ་བྱེད་དེ། པེ་ར་སི་ཊ་མོལ་འགྲོ་མང་པོ་སྤྲད་ཟེར་ར། པེ་ར་སི་ཊ་མོལ་མང་སྤྲད་དེ། ཅི་ཡང་གསར་པ་ཅིག་སྟེ། ག་རེ་ཡིན་ཅེ། ས་པ་སི་ཕོ་ནི་ས་པ་སི་ཕོ་ནི་ཅེ་ལ་གང་ཅང་རྡོ་ཤོར་གྱི་ཡོད་ན་གང་ཤེས། ཨ་འདྲ་བོ་རེད་ཤི། ད་མང་པོ་རོ་ཅིག་ལྟོས་ཟེར་ར་མེད། ད་དེ་ཚོ་ཚང་མ་ཟ་རེད་འཐུང་ཡ་རེད། ཨ་ནི་ག་རེ་ལབ་ཡོད། ང་གཅིག་ལབ་ཡོད་མ་རེད། དེ་ག་རང་ཡིན་ས་རེད་སྐད་ཆ་ར། ད་ག་ཅི་འདིར་ད་དྲན་པ་བརྟན་པོ་བྱས་མེད་ཉོ་བེར། ཨ་ནི་ཡེས། ཉི་མ་ཁ་ཤས་རྗེས་ལ་སྤྱི་ཟླ་10་པ་གི་ཏ་རིག་31་ལ་ཀོན་སར་ཅིག་འདུག་ཨ་ནི་སྤྱི་ཟླ་11་གི་ཏ་རིག་8་ལ་ཀོན་སར་ཅིག་འདུག་གང་མང་མང་ཕེབས་རོགས་གྱིས། རྒྱབ་སྐྱོར་གནང་རོགས་གྱིས། སོ་སོ་བོད་རིགས་སྤུན་ཟླ་གཅིག་པ་ར་ང་རང་ཚོ་ཚང་མ་སཔ་པོར་བྱེད་ར། ཟ་ཁང་མང་པོ་བོད་པ་ག་ཅིག་ཟ་བ་མང་པོ་དང་ཚང་མ་ལ་ཕེབས་རོགས་གནང་། ཨོ་ཀེ། ཨ་ནི་ཚང་མ་ཁ་ལག་ཡག་པོ་འདུག་སེམས་པ་ནེམ། ཚར་གཅིག་འགྲོ་ཕྱི་ལོ་གཉིས་པ་འགྲོ་ར་ཁྱེད་རང་ཚོ་ཧ་གོ་ར་ཨན་ཌར་སི་ཊེན་ཌི་བྱེད་ར་འགྲོ་གོ་དེ་འགྲོ་གོ་མི་འདུག་སོ་སོ་ཧ་གོ་ར། བཊ་ཟ་ཁང་ཚང་མ་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨོ་ཀེ། ང་ཡི་ཁ་ཚ་ཟ་ཁང་གཅིག་གི་རྡོ་ཁ་ཡོད་མང་པོ་བལྟས་ས་ཚར་གཅིག་མ་རེད་ཚར་གཉིས་མ་རེད་ཚར་གསུམ་མ་རེད་ཚར་བཞི་རྡོ་ཁ་བལྟས་ས་ཟ་ཁང་གཅིག་ཡོད་ར་མིང་ལ་ཡ་མེད་ར་རྡོ་ཁ་ཡོད་བལྟས་ས་ཁ་ཚ་ཨ་ཅག་ནག་གཅིག་འགྲོ་ཡིན་ད་ར་ད་རྒྱུན་རིང་པོ་ཅིག་འགྲོ་ཡིན་ད་ང་མི་མང་གཅིག་རྡོ་ཁ་མང་པོ་བལྟས་ར་ང་ཚོ་ཟ་ཁང་འདི་ལ་ཁ་ལག་ཟ་ཡ་ཉོབ་པོ་ད་ཡ་ཟ་ཁང་འདི་ལ་ཁ་ལག་ཟ་ཡ་ཅག་འགྲོ་ཁ་ཚ་དེར་གཅིག་འགྲོ་ཡིན་ད་ཁ་ལག་འདྲ་ཞིམ་པོ་བལྟས་ས་ར། ཡར་རྒྱས་འགྲོ་ཤག་ལེན་བྱས། ཨོ་ཀེ། ཟ་ཁང་ཚང་མ་ལ་འགོ་ནས་འགོ་ནས་ཊ་རའི་བྱས་ན་ཡག་པོ་འདུག་ཚར་དང་པོ་དུ་མ་བྱས་པའི་ཅན་ཆགས་སྲིད་པ་ཅིག་རེད། དུས་ཚོད་པའི་ནོར་སྐྱོར་ལ་འགྲོ་སྲིད་པ་ཅིག་རེད་ཁྱོད་རང་ཚོ། ཨོ་ཀེ། तो जाने का, एक बार नहीं दो बार जाने का, पहली बार में धोखा मिलेगा, दो बार धोखा मिलेगा, कोई बात नहीं। मैं देखो चार बार धोखा मिल के पांचवा बार में खा के आया, ले जाओ। དཔེ་ཡག་པོ་བྱུང་སོང་ཁ་ལག་ར། ཨ་ནི་ད་གཞན་པ་ག་རེ་ལབ་འདུག་ལབ་ན། ད་གནམ་གཤིས་གྲང་འགྲོ་གྲང་འགྲོ་གྲང་འགྲོ་འགྲོ་འདུག་བི་ཟ་ག་ཅིག་ལབ་ཡིན་ད་ལོ་ཁྱོད་རང་ཚོ་ལ། ཨོ་ཀེ། གཞན་པ་ག་ལ་གཅིག་གིས་ང་ལ་ག་རེ་ཡིན་གྱི་ལབ་རོགས་བྱེད་ད་ལབ་སོང་ང་དྲན་པ་བར་བྱེད། ཁ་ཤས་ད་ང་དྲན་པ་མི་འདུག་ག་ག་ལབ་རོགས་བྱེད། དེ་འདྲ་རེད་ཤག་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་བརྗེད་ཆོག་པ་བྱེད། ཊ་ཊ་བཱའི་བཱའི་བཀྲ་ཤིས་བདེ་ལེགས། ཨ་ནི། གཞན་པ་ག་ལ་ཡ་མེད་ར། གལ་སྲིད་ངའི་ཡུ་ཊུབ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི། བརྗེད་ཆོག་པ་བྱེད། བཱའི་བཱའི།